སུ་རེད། འདི་ཚོ་སུ་རེད། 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 སུ་རེད་དེ། སུ་རེད་དེ། འདི་སུ་རེད་དེ། འདི་སུ་རེད་དེ། སུ་རེད་ཅེ། མཉམ་པར་མཉམ་པར། ཧ་ཅང་ད་ཞིམ་མདོག་ཞིམ། ལགས་སོ། ཨ་ནི་ད་མདང་དགོང་ད་ང་ཚོ་སླེབས་པ་དང་ཨ་ནི་འདྲེ་ང་ཚོ་ཐུག་འདི་རྗེས་ལ་ཨ་ནི་ང་ཚོ་དེ་ང་ཚོ་གང་མ་མོ་ཊ་སྐད་བཏང་ཡིན་པ། ཏག་ཏག་དེ་མོ་ཊ་གི་སླེབས་ཤག་ཨ་ནི་ང་ཚོ་ད་མོ་ཊ་ནང་ཅ་ལག་དེ་ཚོ་བླུགས་ར། ཨ་ནི་འདི་རྗེས་ལ་ཁ་ར་ཟ། ཨོ་སང་མ། हाँ, ठीक है। बढ़िया। हाँ, बढ़िया। འདི་འདི་བྱས་ར། ངའི་འདྲེ་ད་ལྟ་སྐམ་པོ་འགྲོ་ཡོད། ངའི་འདྲེ་ད་ལྟ་སྐམ་པོ་ཆགས་ཤག་སྙིང་རྗེ། ཨ་ཡ་འདི་གས། སྐམ་པོ་སྐམ་པོ་ཆགས་ཡོད་ད་སྙིང་རྗེ། སྐམ་པོ་ཆགས་མ་ད་སྐམ་པོ་ཆགས་ཤག་ད། དེ། སྐམ་པོ་འགྲོ་ཤག་རྣམ་པ་ལྟ་ད་ད་ནམ་རྒྱུན་མོ་གི་དུས་ཁོ་རང་ལ་མོ་བལ་དུ་འཇུ་དེ་ར་དེ་ག་ཧ་གོ་བོ་མ་ད། ག་ནི་སྐམ་པོ་ཆགས་ཤག་དེ། ངའི་བེག་དེ་རྒྱབ་ལོགས་བླུགས་བ། सामान। डिक्की थोड़ा सा खोलना प्लीज। ओके। हाँ, तो बैग मत। ད་བེག་བླུགས་དེ་ཤི་ད། तेरा लैपटॉप तो स्मॉल है। ཤར་པེན་ཀ་ལར་ཡོད་མཁན་ཞིག་འདི་ལ་སྙིང་རྗེ་མོ་འདི། ང་ར་གཅིག་གཅིག་པོ་ཅིག་དང་H&M་འདི་དང་འཆམ་འགྲོ་བསྡད་པ། ཡིན་ཙེ། ཉ། सामान खाना खाया नहीं खाया ना? उधर जाएगा ना। उधर का अंदर में। हाँ। ठीक है। उधर ही है। बता दो। ཁོ་ལ་ཡོད་རེད། འདི་ནང་ལོགས་ལ་ཅིག་ཟ་ས་ཅོ། གཅིག་པུ་ལྟ་ཞིག་རེད། གཅིག་པུ་ལྟ་ཞིག་རེད་གང་ཞིག་ད་དེ་རིང་འདི་ཟ། བི་རི་ནི་ཟ། བི་རི་ནི། གནམ་གཤིས་ག་རེ་གི། གནམ་གཤིས་པུ་ར་འདིར་ཞིག་ག་ཅག་ཅག་རེ་ཞིག་ག་མག་པ་པུ་ར་འཇར་ངེ་འདིར་ཞིག་ང་ཚོ་དེ་རིང་ད་དངོས་གནས་ཁོ་ར་ཊའི་མིང་གཅིག་ལས་ད། सलमान भैया, आपका पीछे पीछे गाड़ी बस आ रहा था ना? हाँ, उसमें मैं था। अच्छा, उसमें था? हाँ, उसमें मैं था। मैं नहीं देखा था ना। हम सब एक ही टाइमिंग में पहुंच गया आज। अच्छा हो गया, एक दूसरे को इंतजार करना नहीं पड़ा। नहीं पड़ा, हाँ, हाँ। अच्छा हो गया आज। ད་དེ་ནས་ང་ཚོ་ཕར་ཁ་ལག་ཟ་འགྲོ་ཡ་རེད། ད་དེ་ཀོ་ལེ་གྷལ་གྱི་མེན་མར་ཀེཊ་དེ་ནི་ཕར་རེད་ད། ད་དེ་ནི་ཕར་ར། ཡང་། ག་རེ། ད་ཁོ་རང་གཉིས་ཕའིཊ་སི་ཊར་ཊི་ཡིན་ད། ཡ། ཡ། चलो स्टार्ट। ओके। ད་ང་ཚོ་ཀོ་ལེ་གྷལ་མར་ཀེཊ་གི་དཀྱིལ་མ་ལ་རེད་ད། ཨ་མ་ཞིམ་པོ་ག་ལ་གི། ད་ག་རེ་ད་པ་སངས་ད་པ་སངས་ད་དོ་ང་ལ་ཆ་ལེ་ཡིན་ཅེས་ད་ངས་ནི་ཆ་ལེ་བྱ་བྱ་བ་ཅེས་ཀྱི་ཡིན་ཤེས། तो ये ले रहे हैं, 255 ले रहे हैं। तो अभी बैंगलोर से कोलेगल तक है ना, 140 ले रहे हैं। 140 में ना, तो वो पहले तो 100 रुपया था ना। अभी 140 ले रहे हैं। अच्छा, अच्छा। 40 रुपया लगा दिए। ཨོ། ཕ་གི་ཨེར་པོར་དང་སེ་ཊ་ལའིཊ་ལས་ལ་དང་གོང་ཆེ་དུ་དང་གོང་མོ་འདིར་ཤ་255་ལེན། དེ་ད། མ་གི་ཅི་ལ་རེད། ཀེ་ལ་ད། ཀེ་ལ་དེ་ཡིན་ཞིམ་པོ་ཡོད་རེད་དེ་དེ། ང་དེ་ནི་ཕར་ཁ་ལག་ཟ་འགྲོ་མ་མྱོང་བསམ་སོང་། ཨ་ལེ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 ་ཅི་པོ་ད། ཨ་ལེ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 ། ད་དེ་ད་ང་ཚོ་ཁ་ལག་ཟ་ལེ་ཡོད་དེ་དེ། དེར་ང་གཉིས་ག་རེ་བི་རི་ཡ་ནི་ར་དེ། དེར་ག་ཅི་ག་རེ་བི་རི་ཡ་ནི་ར། ཅི་བ་ག་རེ་ག་ཅི་བི་རི་ཡ་ནི། ཅི་ཀེན་བི་རི་ཡ་ནི། དེར་ག་ཅི་ཀེན་བི་རི་ཡ་ནི་རེད། ངས་གླང་ཤ་བི་རི་ཡ་ནི་རེད། གླང་ཤ་ཀ་བབ། གླང་ཤ་ཀ་བབ་བྱས། ནས་སྲུ་མོ་དང་པ་སངས་གཉིས་ག་རེ་འབྲས་དང་ཤ་ཟ་བ་ཞིག་འབྲས་དང་ཤ་རོ་བྱས་ཨ་ནི་ཅཊ་པ་ཊ། ཅར་པ་ཊ་ཡིན་ན་ཅར་པ་ཊ་ལ་ཁ་རོ། ཅར་པ་ཊ་ཡིན་ན་དེ་རེད་ཟེར་གྱི་འདུག་Ghee rice, ལ་དེ་དེ་ཝང་ཤ་ཀ་བབ་ཡིན་ན་དེ་ར། Ghee rice. ཨོ་ཁེ། ད་དེ། After long time རྗེས་ལ་འབྲས་ཡིན་ཁ་ལག་ཟ་ཡ་གི་རེད་ར་དེ། ཟླ་བ་ཟེར་ར་རེད། ཟླ་བ་ག་ཚོད། དྲུག་འགྲོ་ཡིན་གྱི། རེད། ཟླ་བ་དྲུག་འགྲོ་བ་མ་རེད། ཉི་མ་11་ར། 11 12 དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཨ་ནི་ཟླ་བ་དྲུག་པ་ནང་ལ་ལྟ་ཡི། ངས་དེ་ལང་ཤ་བེང་རེད། དེ་ནི་ལྔ་པ་རེད་ན། ཨོ་ཁེ། ད་དེ་ནས་ཁ་ལག་དེ་ཟ། ཨ་ནི་ང་ཚོ་དེ་ནས་ཡར་ལྷོད་ལྷོད་ཅིག་ནང་ཕྱིན་འགྲོ་ཡིན་ལོ། འོ་འདི་ལྟ་ཡ་ལོ། དེ་འདྲའི་ཁ་ལག་ཟ་ཧེ་རྙོག་དྲ་ཡོད་ཅེ་ན་འདི་ནི་འདོ། མ་ས་ལ་གང་ཚ་བསྟན་ཡུ་འུར་གྱི་དེ། ཧེ་ཇོ་བོར་འདྲེར་ལྟ་དེ་གང་ཚ་འགྲུག་འུར་དེ། མོ་མོ་རང་དང་ལས་ཀ་ཐེབས་པར་དེ། ད་འགྲིགས། ཁ་ལག་པ་སངས་འདྲ་བོ་ཟ་བར་ཁ་ལག་ཟ་དེ་སྐད་ཆ་བཤད་ཤིང་ན་ར་པ་སངས། མི་ཚོགས་འགྲོ་ཡོད་རེད་ཟེར། འདི། ང་ཞིམ་ས་རེད་ད། དེ་རིང་མ་རེད། དེ་ལོག་ཌའུན་སྐབས་སུ་ར། ཨ་ལས། ཨ་ལས། अच्छा, कांग्रेस। कहाँ? ये कर्नाटका में? कर्नाटका में। अच्छा। आप कौन डाला? हम तो कांग्रेस है ना। कांग्रेस जीतने से ठीक है। हाँ, हम लोगों के लिए है ना। हाँ। कांग्रेस अच्छा है। हाँ, थोड़ा पैसा के हिसाब आप लोग को भी अच्छा मिलता है ना हाँ, उसमें। थोड़ा अच्छा है, ठीक है। है ना, एक आया ना यूट्यूब में, वो हनूर में आया था। अच्छा। हाँ। एक ལགས་སོ། ད་ང་ཚོ་ད་ནི་དེ་ཁ་ལག་ཟ། ཨ་ནི་སབ་ཇི་དེ་ནི་ཉོས་ཡོད་དོ། སབ་ཇི་དེ་གང་ཚ་ཉོས། ད་ང་ཚོ་ཚང་མ་ལོག་འགྲོ་གི་ཡོད་ད་ད་ན་དོ། ད་གཞིས་ཆགས་ཁ་ཅིག་ལམ་ཁ་སྐད་रास्ता ऐसे ही है अभी। थोड़ा दूर तक अच्छा है, इसके बाद में अपना रास्ता। फिर वही है पुराना वाला। वही है, वही है। वही का वही है। थोड़ा और आगे 7 किलोमीटर। ठीक है, कोई बात नहीं, अभी तो खाना भी डाइजेस्ट हो जाएगा। हाँ। ठीक है, अभी तो थोड़ा हल्का हो जाएगा। हाँ। ठीक है, आज तो ད་ན་གཞིས་ཆགས་ཀྱི་ད་ན་དེ་དུས་ད་ན་ལམ་ཁ་དཔེ་ཡག་པོ་རེད་དོ། རྣམ་པ་ཚོ་ལ་ངས་ལམ་ཁ་དཀྱིལ་མ་སོགས་ལི་ར་ཨ་ནི་ལམ་ཁ་ག་འདྲ་དེ་སྟོན་འོང་ར། ཡིན་ན་ཡང་དེ་དཀྱིལ་མ་ནས་ག་ར་ལོ་གོ་ནས་ར། ལོ་གོ་ནས་གི་ཙ་ན་ཚ་ར་ཡང་ལ་ཁ་གོ། ཨ་ལེ། ད་དེ་ཡང་དུས་ད་ན་ར་རྣམ་པ་ཚོ་དེ་དངོས་གནས་ཁོ་ར་ད་ཀོ་ལི་གལ་སུད་སི་ལ་ལེན་རྒྱུ་འགྲོ་ཡོད་ས་སུད་སི་ག་ཅིག་ད་ན། བིའུ་དེ་ཚོ་མར་ད་ལོ། ཨ་ནི་ཡར་ལི་ར་ཡང་ལི་ཨེ་སྟོན་གོ་ལོ་དེ། ཨ་མ་ག་ནི་ཅི་མདོག་ལོ་དེ། རྗེ། ཨོ། ཀི་ཀི་པི་ཀ་དེ་ང་ཉང་ནི་ཀེ་རྗེ་རེད་ཇོ། ག་ཅི་ནས། ག་ཅི་ནས། ཡ་ཡུ་རོ་ཀ་དེ། ག་ཉང་སོ། ག་རེ་ནིའུ་སི་ཇི་མི་ཅིག་འདུག་ད་ར་ཅོ་ཅོ་ཞིག་འདུག་ད་ར་གེ་ལ་རུ། ཨོ། ད་ང་ལ་འདི་ཅི་ད་ལན། ག་རེ་བྱེད་ད་ལན། ང་ལ་སྐད་ཆ་ར་ལ་ལན་ད། ཨོ། གསར་འགྱུར་ག་ཅིག་བྱེད་མཁན་དེ་རེད་ཤག་ཡ། ཨོ། ལ་ཟེར་ད་མི་ད་མི་ལོ་ཆུང་ཆུང་དེ་ཡ་ལ་ངའི་མགོ་འདུག་ལ་ཟེར་ཡ། ཨོ། ཁྱོད་ལ་ད་ལ་ནི་ང་ལ། ཨ་ནི། ཁྱོད་དེ་ཁ་ཅིག་ང་ལ་དུ་སུ་མ་ནས་པ། དེ་ཁ་ཅིག་བཀའ་བཏང་ནི་བས་དང་པོ། རྗེས་ལ་ནི་ལ་ཡིན་ནི་ཁ་ཅིག་མ་ལ་པ་དུ་འགྲོ་ཡ་མར་ཤག་ཨ་ནི་ལ་ཡིན་ནི་ཁ་ཅིག་ད་ལ་དང་ཤེས་ན་མ་ཤེས་ན་ལ་ཤེས། ག་རེ་ལན། ག་འདྲས་ལན་ཅི། པཎ་ཆེན་རིན་པོ་ཆེ་ག་ཅིག་གི་སྐོར་བཤད་རེད་ཤག་ནི། ཨ་ལེ། ཏི་ཞིག་བཤད་ཡིན་ནི་ཧ་ལོ་ཧ་ལོ། ཨ་ལེ་ལེ། ཉམས་ཀྱི་ཇོ་ནང་དུ་ཁྱི་མོ་ལེ། ང་རོ་ཇོ། བིའུ་ག་འདྲ་ཉིན་གྱི་མུ་སྟེ། ཨོ་ཡ་དེ་མི་ཚོ་གི་དེ་ཀོ་ལི་གལ་གི་བིའུ་ཡེ་ཡག་པོ་ཡོད་ལ་འོར་ད་ན་ཏི་སྟོང་ཁྱི་ར་ཡ། དེ། སྐད་ག་ནི་ཉིན་ཡོང་ཐུབ་འདུག་कौन सा वाला है? हाँ। ཨོ་འདི་ལྟར་ད། ག་འདྲ་ཅིག་འདུག་ཟེར་ད། ད་འདི་ལྟར། རྩི་ཤིང་ལྗང་གུ་བྱས། ས་དམར་པོ་བྱས། ལམ་ཁ་ནག་པོ་བྱས། གནམ་སྔོན་པོ་བྱས། ཨ་ནི་གཡས་གཉིས་ལ་རི་འདུག་ཟེར་རེད། སོ་ད་ལེས་ད་ནང་ལ་འབྱོར་སོ་བྱས་ཏེ་ནང་ལ་ད། ཨ་མ་གི་ཁྱིམ་ཐོག་ཁ་ལ་གི་རྩྭ་རོ་ཐོག་ར་སྐྱུག་རོ་ཞིག་འདུག་གི་སེམས་པ། ལྗང་གུ་ལྗང་གུ་རོ་མཐོང་ར་ཆོག་རུང་མི་གང་ཚོ་ཕི་རེ་ཤི་འགྲོ་འདུག་ད་དེ། ཀོ་ཀོ། ཀོ་ཀོ་ཡ་འདི་ཤོག་འདི་ཤོག་ཀོ་ཀོ་ཡ། ཀོ་ཀོ། ཀོ་ཀོ་འདི་ཤོག་ཀོ་ཀོ་ཡ། ལུ་སི། ཀོ་ཀོ་ཏིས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 ། ཡ་ཏིས་ཏིས། ཏ་ཏིས་ཏ་ཏིས། མོ་མོ་བཀྲ་ཤིས་བདེ་ལེགས། འདི་སུ་རེད་པ་རི། ཨ་པང་ཕ་གི་ལ། ལུ་སི། ཡ་ལུ་སི། མོ་མོ་བཀྲ་ཤིས་བདེ་ལེགས། ཨོ་ཀེ་ཀོ་ཀོ། མོ་མོ་བཀྲ་ཤིས་བདེ་ལེགས་ཨེ་དེ། མོ། དེ། ཨ་ནེ། མོ་མོ་ག་ནས་འབྱོར་སོང་། མོ་མོ་བདེ་པོ་ར། ཨོ་ཁེ། ད་ནང་སླེབས་ས་ཡིན་ར། བདེ་པོ་ཐང་པོ་ཅིག་ནས་འབྱོར་སོང་། ད་དེ་ཀོ་ཀོ་ཡིན་ན་དེ་དགའ་ཐག་ཆོད་ཆེ་ངའི་ཀོ་ཀོ་ད། ར་ཀོ་ཀོ། ར། ད་དིས། ཀོ་ཀོ། ད་དིས་ད་དིས། ད་དིས་ལ། ཨོ་ཁེ་ལགས་སོ། ཨ་ནི་ད་ནང་ལ་བདེ་པོ་ཐང་པོ་ཅིག་ནས་འབྱོར་སོང་ར། ཨ་ནི་ད་ཉི་མ་ད་ཟླ་བ་གཅིག་ད་ད་ག་རང་བསྡད་ཡ་རེད། ཨ་ནི་རྣམ་པ་ཚོ་ལ་ད་སྟོན་གི་སྟོན་གི་བྱེད་འོ་རྗེས་ར། ཨ་ནི་ནང་གི་ཡིན་ཡོད་ད་ཚོ་རྗེས་ལ་ད་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཅ་ལག་ཉོ་རྒྱུ་དེ་རེད་ད་དེ། སབ་ཇི་དང་དེ་འདྲ་ཉོ་རྒྱུ་འདུག་དེ། དེ་ཅ་ལག་སྟོན་འདུག་དེ། ད་ཅ་ལག་སྟོན་གྱི་ཆུ་ར། ཧོ་དེ། རེད། དེ་མོ་ཤ་ཤ། ནག་རི། ཁྱི་རི་ཐོན་དང་། ངོ་དེ་ཤ་ཤ། ཁོ་འོད་སྡུག་ཅག་དེ། ཨིན་ཅི། ཁ་ཚོ་ལུག་ས་ར། སྡུག་ཅག་ནག་རི། ནག་སྐྱོང་། ཁོ་ཁོ། ཁོ་ང་ངོ་ཤེས་ཟེར། ये जाएगा? जाएगा। अच्छा, अच्छा। रबिंग है ना? हाँ। इसका वो वाला डालना पड़ता है। ལགས་སོ། ད་དེ། ད་ང་ཚོ་ག་ཅི་ད་འབྱོར་ནི་ད་སི་ཊར་ཆགས་སོང་། དེ་ན་ད་ཅ་ལག་དེ་བླུགས་བསྡད་ཡོད། ཨ་ནི་ད་དེ་ན་ཅ་ལག་ཚོ་བླུགས། ཨ་ནི་ད་ཕལ་ཆེར་ད་ཆུ་ཚོད་2་པ་སོགས་ང་ཚོ་ད་དེ་ནས་ལ་དྭགས་ནས་འདུག་སེ་ཐོན་ཡིན་དེ་འདུག अच्छा, हम लोग मुनकोट में रहता है। मुनकोट में रहता है। टिबेटन कैंप पता है ना? ऐसा सीढ़ी जैसा ही ऊपर वो है, टिबेटन मार्केट था पहले। བོད་པ་ཁྲོམ་ས་གོ་ལ་ཡོད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།